རེད་བ། དེ་དང་ཐང་གའི་ཡི་གེ་ཞིག་པོ་གཉིས་པ་མེད་པ་ཟེར་དེ་དེ་གཅིག་པ་ལས་རེད་བ་དེ། ད་དེ་ཀོ་ཐག་ག་རེ་བཤད་ཟེར་ན། ལུས་ལ་ལུས་དབང་ཆོས་ཅན་དེ་གཏི་མུག་ཀུན་ལ་གནས་གྱུར་ཏེ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་རྐྱང་པས་བཅིངས་པར་འགྱུར་ཟེར། ཆགས་སྡང་གཉིས་པོ་དེ་གཙོ་བོ་དེ་གཏི་མུག་བཅིངས་བཞག་ན་ཆགས་སྡང་བདེ་བླག་ཏུ་བཅིངས་འཇུག་གི་རེད་ཟེར། རེད་བ། གཏི་མུག་བཅིངས་སྟངས་དེ་ཅི་ནས་བཅིངས་དགོས་ཟེར་ན། རྟེན་ཅིང་འབྲེལ་བར་འབྱུང་བ་ནི། མཐོང་ན་གཏི་མུག་འགྱུར། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་རྐྱང་པས་བཅིངས་པར་འགྱུར་ཟེར་ལ་རོ། ད་དེ་དོན་དག་རྡོག་རྡོག་དེ་ད། དེ་འཕགས་པ་ལྷ་ཡི་བཞི་བརྒྱ་པའི་ཚིག་རེད་བ། ད་དེ་དོན་དག་རྡོག་རྡོག་དེ། དཔལ་ལྡན་ཟླ་བའི་བཞི་བརྒྱ་པའི་འགྲེལ་པ་ནང་འགྲེལ་བཤད་ག་རེ་གཏི་མུག་ཟེར་དེ་ཡ་དེ་གཏི་མུག་དེ། གཏི་མུག་ལྡོག་ན་ཉོན་མོངས་ཐམས་ཅད་ལྡོག་དགོས་ཡ་ནི་གཏི་མུག་ཟེར་གྱི་དེ་ཅི་འདྲ་ཞིག་ཟེར་ངས་འཛུགས་ཀྱི་རེད་བ། གཏི་མུག་ཟེར་གྱི་དེ་ཅི་འདྲ་ཞིག་རེད། ཁོ་ལྡོག་ན་ཉོན་མོངས་ཐམས་ཅད་ལྡོག་སྟངས་ག་འདྲ་རེད་ཟེར་ལབ་ཀྱི་རེད་བ། གཏི་མུག་ཅི་འདྲ་རེད་ཟེར། གཏི་མུག་ངོས་འཛིན་སོགས་རེད། གཏི་མུག་ཅི་འདྲ་ངོས་འཛིན་སོགས། གཏི་མུག་ནི། དངོས་པོ་དེ་རྣམས་བདེན་པར་རྟོགས་པ་ལས་རྨོངས་པ་ཉིད་ཀྱི་ཕྱིར། དངོས་པོ་བདེན་པའི་རང་གི་ངོ་བོ། ཨ་ནི་ག་རེ་ལྷག་པར་སྒྲོ་འདོགས་པ་རབ་ཏུ་འཇུག་གོ། གསུངས་འདུག་བ། གཏི་མུག་ཟེར་གྱི་དེ་ཅི་རེད་ཟེར་ན། གཏི་མུག་ཟེར་དེ་གྱི་དེ། དངོས་པོ་རྣམས་ལ་བདེན་པ་མངོན་པར་ཞེན་ནས་ལྷག་པར་སྒྲོ་འདོགས་པ་རེད་ལ། བྱས་ཙང་གཏི་མུག་དེ། གཏི་མུག་དེ་གཏི་མུག་བདེན་འཛིན་ངོས་འཛིན་བཟོ་འདུག་བ། གཏི་མུག་བདེན་འཛིན་ངོས་འཛིན་བཟོ། གོ་གི་འདུག་བ། ད་གཏི་མུག་དེ། བདེན་པར་འཛིན་པའི་བདེན་འཛིན་དེ་གཏི་མུག་རེད་ཟེར་ལ་ཡིན། དེ་བདེན་པ་ག་བར་འཛིན་གི་འདུག་གང་ཟག་ལ་བདེན་པ་འཛིན་གི་རེད། ཆོས་ལ་བདེན་པ་འཛིན་གི་རེད་བ། བྱས་ཙང་དུས་གསུམ་ཡ་གྱལ་གྱི་གཏི་མུག་དེ་ཆོས་དང་གང་ཟག་བདག་འཛིན་གཉིས་ཀ་ལ་ངོས་འཛིན་བཟོ་ཡོད་མ་གཏོགས་དེ་གང་ཟག་བདག་འཛིན་གཅིག་པོ་ཡིན་མ་རེད་ད། བྱས་ཙང་དུས་གསུམ་ཡ་གྱལ་གྱི་གཏི་མུག་དེ་ཆོས་དང་གང་ཟག་གཉིས་ཀ་བདེན་པར་འཛིན་པའི་བདེན་པ་ངོས་འཛིན་ཞིག་བཤད་ཡོད་རེད་མ་གཏོགས་དེ་གང་ཟག་བདག་འཛིན་གཅིག་པོ་ཞིག་བཤད་བསྡད་ཡོད་མ་རེད་བ། བྱས་ཙང་གཏི་མུག་དེ་ཟེར་གྱི་དེ་དེ་འདྲ་ཞིག་ངོས་འཛིན་བྱས་རེད་བ། ད་གཏི་མུག་དེ་ལས་མ། ཨ་ནི་ཉོན་མོངས་ཀྱི་ཐོག་ག་ནས་བཤད་རེད། འདོད་ཆགས་ལ་སོགས་པ་དག་ཀྱང་གཏི་མུག་གིས་ཀུན་ཏུ་བརྟགས་པའི་དངོས་པོ་རང་བཞིན་ཁོ་ན་ལ་སྡུག་པ་དང་མི་སྡུག་པ་ལ་སོགས་པའི་ཁྱད་པར་སྒྲོ་འདོགས་པར་འཇུག་པ་ཉིད་ཀྱི་ཕྱིར་གཏི་མུག་ལས་ཐ་མི་དད་པར་འགྱུར་ཞིང་གཏི་མུག་ལས་བརྟེན་པ་ཡིན་ཏེ་གཏི་མུག་གཙོ་བོ་ཉིད་ཀྱི་ཕྱིར་རོ་ཟེར་ལབ་འདུག་བ། བྱས་ཙང་ད་དེ་ག་རེ་གསུངས་བསྡད་ཡོད་རེད། དུས་གསུམ་གྱི་ཡ་གྱལ་གཏི་མུག་ཟེར་དེ་བཞིན་ཏེ། ཆོས་དང་གང་ཟག་ལ་སོགས་པའི་གི་དངོས་པོ་བདེན་པར་འཛིན་པའི་བདེན་འཛིན་དེ་ལ་གཏི་མུག་རེད་ཟེར་ངོས་འཛིན་བཟོ་ཡོད་རེད། དེ་འདྲ་བའི་དངོས་པོ་བདེན་པར་འཛིན་པའི་བདེན་འཛིན་དེ་གཏི་མུག་ཡིན་ཙང་དེ་འདྲ་བའི་དངོས་པོ་བདེན་པར་འཛིན་པའི་བདེན་འཛིན་དེ་ཅི་འདྲ་སྐྱོ་དགོས་ཟེར་ན། ཁྱོད་ཀྱིས་ཇི་ལྟར་བདེན་པར་འཛིན་པ་ནང་བཞིན་བདེན་འཛིན་གྱི་ཞེན་ཡུལ་མེད་པར་རྟོགས་ནས་གཏི་མུག་དེ་སྦྱང་དགོས། དེ་སྦྱངས་ཤེས་ནས་ཉོན་མོངས་ཐམས་ཅད་འཇོམས་སུ་རེད་ཟེར་ལ། དེ་གི། དུས་གསུམ་ཡ་གྱལ་གྱི་གཏི་མུག་དེ་གང་ཟག་བདག་འཛིན་གཅིག་པོ་མ་ཡིན་པར་ཆོས་ཀྱི་བདག་འཛིན་གྱི་དུས་གསུམ་ཡ་གྱལ་གཏི་མུག་སླེབས་ཀྱི་ཡོད་པ་དེ་གསལ་པོ་གསུངས་པ། གོ་སོང་ང་། དེ་ཙང་ཆོས་ཀྱི་བདག་འཛིན་ཉོན་སྒྲིབ་དེ་གསལ་པོ་འགྲིག་གི་ཡོད། ད་དེ་བཅོམ་ལྡན་འདས་ཀྱི་མདོ་ལ་ཡང་བཏུས་པ་ཡིན་ན། རེད་བ། དེ་ལ་ཡང་བཏུས་པ་ཡིན་ན། ད་དེ་དག་རྣམ་པར་ངེས་པའི་མདོ། རྟེན་ཅིང་འབྲེལ་བར་འབྱུང་བ་དང་པོ་དང་རྣམ་པར་དབྱེ་བ་འབྱེད་པའི་མདོ། ས་ལེར་འབྱེད་པའི་མདོ། ཁོང་ཚོ་ཚང་མ། རྟེན་འབྲེལ་ཡན་ལག་12ཀྱི་ཐོག་མའི་མ་རིག་པ་དེ་ལ། རྟེན་འབྲེལ་ཡན་ལག་12ཀྱི་ནང་གསེས་ཀྱི་ཐོག་མའི་མ་རིག་པ་དེ་ལ། རེད་བ། འོ་ཡ། སྔོན་དང་། སྔོན་གྱི་མཐའ་དང་ཕྱི་མའི་མཐའ་དང་། སྔོན་དང་ཕྱི་མའི་གཉིས་ཀའི་མཐའ། ནང་དང་ཕྱི་དང་ཕྱི་ནང་གཉིས་ཀ། ལེགས་པར་བཤད་པ་ཉེས་པར་བཤད་པ་ལས་གཞན་གཉིས་ཀ། དགེ་མི་དགེ། ད་ཏོག་ཙམ་བྱས་ནས་དེ་ལས་མིན་ལ། ཨ་ནི། ཐོག་མའི་མ་རིག་པ་དེ་ལ། ཆོས་དང་གང་ཟག་གི་བདག་འཛིན་གཉིས་གཉིས་ངོས་འཛིན་བཟོ་སྟེ། མདོ་དེ་དག་གི་ནང་། དེ་དག་རྣམ་པར་ངེས་པའི་མདོ་དང་། ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་དང་པོ་དང་རྣམ་པར་དབྱེ་བའི་མདོ། ས་ལེར་འབྱེད་པའི་མདོ། མདོ་དེ་ཡོངས་སུ་རྫོགས་པའི་ནང་ལོགས་ལ་རྟེན་འབྲེལ་ཡན་ལག་12ཀྱི་ཐོག་མའི་གི་མ་རིག་པའི་རྟེན་འབྲེལ་དེ་ལ། གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གྱི་མ་རིག་པ་གཉིས་གཉིས་ངོས་འཛིན་བཟོ་ཡ་རེད་མ་གཏོགས་དེ་གང་ཟག་གི་བདག་འཛིན་གཅིག་པུའི་མ་རིག་པ་བཤད་ཡོད་མ་རེད་ད། དེ་འདྲ་ཡིན་ཙང་རྟེན་འབྲེལ་ཡན་ལག་12ཀྱི་ཐོག་མའི་གི་མ་རིག་པ་དེ། གང་ཟག་བདག་འཛིན་གཅིག་པོ་མ་ཡིན་པ་ཆོས་ཀྱི་བདག་འཛིན་གཅིག་མ་རིག་པ་བཤད་བཞག་ཡོད་ཙང་ཨ་ནི་ཆོས་ཀྱི་བདག་འཛིན་གྱི་མ་རིག་པ་དེ་ཉོན་སྒྲིབ་ཡིན་པ་གསལ་གསལ་ཏིག་ཏིག་དེ་ལ་ཆགས། ག་རེ་ཟེར་ན་ཡན་ལག་12མ་སྤངས་ན་དགྲ་བཅོམ་པ་ཐོབ་རྒྱུ་ཡོད་མ་རེད། བྱས་ཙང་ཐོག་མའི་མ་རིག་པ་ལ་གང་ཟག་བདག་འཛིན་གཅིག་པོ་མ་ཡིན་པའི་ཆོས་ཀྱི་བདག་འཛིན་གཅིག་མ་རིག་པ་ཡོད་པ་གསལ་པོ་རེད། མདོ་དེ་དག་ནང་ལ་ཁ་གསལ་པོ་གསུངས་པ། མདོ་དེ་དག་ནི་ཁ་གསལ་པོ་གསུངས་པ་ཡིན་ཙང་མདོ་དེ་ཡི་དོན་དག་དེ། མགོན་པོ་ཀླུ་སྒྲུབ་ཀྱི་སྟོང་ཉིད་70པ་ནི་ཚིག་འདང་རྒྱག་ཡི་དུས་ལ། རྒྱུ་དང་རྐྱེན་ལས་སྐྱེས་དངོས་རྣམས། ཡང་དག་པར་ནི་རྟོགས་པ་གང་། དེ་ནི་བརྟེན་པས་མ་རིག་ཟེར། དེ་ལ་ཡན་ལག་12འགྱུར་ཟེར། དངོས་པོ་སྟོང་པ་དེ་རྟོགས་ནས་ཡང་དག་མཐོང་ཞིང་མི་རྨོངས་འགྱུར་ཟེར། དེ་ནི་མ་རིག་འགོག་པ་ཡིན། དེ་ལ་ཡན་ལག་12འགོག་ཟེར་འདུག་རེད་བ། ད་ལྟའི་སྟོང་ཉིད་70པའི་བཤད་ཐབས་དེ་དང་ད་ལྟ་འཕགས་པ་ལྷ་ཡི་དབུ་མ་400པའི་གསུང་སྟངས་དེ་གཉིས་དཔེ་མི་སྲིད་ཀྱི་འདྲ་པོ་འདུག་བ། རེད་བ། དེ་འདྲ་ཡིན་ཙང་སྟོང་ཉིད་70པ་དང་འཕགས་པ་ལྷ་ཡི་དབུ་མ་400པའི་གསུང་ཡ་དེ་ཀྱི་ཡན་ལག་12ཀྱི་ནང་གསེས་ཀྱི་ཐོག་མའི་མ་རིག་པའི་ཟེར་མ་རིག་པའི་གཏི་མུག་མ་རིག་པ་དེ། གང་ཟག་དང་ཆོས་ཀྱི་བདག་འཛིན་གྱི་མ་རིག་པ་ཡིན་པ། དེའི་དབང་གིས་རྟེན་འབྲེལ་ཡན་ལག་ཕྱི་མ་འཇུག་གི་ཡོད་པ། ཐོག་མའི་གི་དེ་ལྟ་བུའི་གང་ཟག་དང་ཆོས་ལ་བདག་ཏུ་འཛིན་པའི་བདེན་འཛིན་གྱི་གཏི་མུག་མ་རིག་པ་དེ་བཅོམ་བྱས་ན་སྲིད་པ་ཡན་ལག་ཐམས་ཅད་འགག་འགྲོ་གི་ཡོད་པ། འཕགས་པ་ལ། དཔལ་ལྡན་ཟླ་བའི་གི་དེ་400པའི་འགྲེལ་པ། འཕགས་པ་ལ། དེ་ལས་སྟོང་ཉིད་དུ་ཆུད་པ། དེ་ལས་བཅོམ་ལྡན་འདས་ཀྱི་མདོ་དེ་དག་དགོངས་པ་རེད་འདུག་ག། དེ་འདྲ་ཡིན་ཙང་ཡན་ལག་12ཀྱི་ནང་ཚན་དུ་བྱས་པའི་ཐོག་མའི་མ་རིག་པའི་གི་མ་རིག་པ་དེ་གང་ཟག་གི་བདག་འཛིན་གཅིག་པོ་རེད་མ་གཏོགས་ཆོས་ཀྱི་བདག་འཛིན་གྱི་མ་རིག་པ་འདུག་བ། དེ་འདྲ་ཡིན་ཙང་ཆོས་ཀྱི་བདག་འཛིན་གྱི་མ་རིག་པ་དེ་ཉོན་སྒྲིབ་ཡིན་པ་ཁ་གསལ་བོ་ཅིག་དེ་རེད་བ། དེ་ལྟ་སྟངས་ཀྱིས་བཤད་དེ་ཡིན་ཏེ་སྤྱིར་བཏང་འཇམ་མགོན་བླ་མའི་གི་དྲང་ངེས་ལེགས་བཤད་སྙིང་པོ་ནང་རྩ་འགྲེལ་བཟོ་ནས་བྲིས་ཡོད། དེ་སྐད་ཆ་གཉིས་པ་ཞིག་ཆགས་ཡོད། ཆོས་ཀྱི་བདག་འཛིན་ཉོན་སྒྲིབ་ཡིན་པའི་ཁུངས་གཉིས་པ་ཞིག་འགྲོ་ཡོད། ད་དེའི་གི་ཡན་ལག་གཙོ་བོ་མ་རེད། ཡིན་ན་དེ་གི་ཡན་ལག་ལྟ་བུ་རེད། དེ་གི་ཡན་ལག་ལྟ་བུ་དེ་ས་8པའི་གནས་སྐབས་སུ་ཉོན་སྒྲིབ་སྤོང་གི་ཡོད། དེ་ཡན་ལག་ལྟ་བུ་ཆགས་ཡོད། རེད་བ། ས་8པའི་གནས་སྐབས་སུ་ཉོན་སྒྲིབ་སྤོང་གི་མེད་བ། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཅིག་ཅར་སྤོང་ཞིང་ཅིག་ཅར་དགྲ་བཅོམ་པ་ཐོབ་གི་སྐད་ཆ་བཤད་གི་ཡོད་ན། རེད་བ། ཨ་ནི། ག་རེ་ཟེར་དགོས། བདེན་འཛིན་ཤེས་སྒྲིབ་ཡིན་པ་དེ་སྐད་ཆ་བཤད་ཡོང་། བདེན་འཛིན་ཤེས་སྒྲིབ་མིན་པ། བདེན་འཛིན་ཉོན་སྒྲིབ་སྐད་ཆ་བཤད་ཡོད་དེ་ལ་ས་8པ་ལ་ཉོན་སྒྲིབ་སྤོང་སྟངས་དེ་སྐད་ཆ་བཤད་རེད། ཁོ་ལ་འོང་ཁོ་འབྲེལ་བ་ཆེན་པོ་ཆགས་ཡོད། དཔེར་ན་ས་སྐྱ་རྙིང་པ་བཀའ་བརྒྱུད་ཁོ་ཚོ་ཚང་མས་གི་སྙིང་སྟོབས་རྒྱུད་ལ་ཇི་ལྟར་གསུངས་པ་ནང་བཞིན་དང་པོ་ཉིད་ནས་རིགས་ངེས་པའི་བྱང་སེམས་དེ་གྱད་གི་ཉོན་མོངས་པ་གང་ཟག་གི་བདག་འཛིན་ལ་སྐོར་དགུ། ཆོས་ཀྱི་བདག་འཛིན་ལ་སྐོར་དགུ་བྱས་ནས་ས་10ཡི་བར་ཆད་མེད་ལམ་རིམ་པ་བཞིན་དུ་སྤོང་ནས་སངས་རྒྱས་དང་བཤད་གི་རེད། དེ་དང་པོ་ཉིད་ནས་རིགས་ངེས་པའི་བྱང་སེམས་ས་10པ་དེ་ཉོན་སྒྲིབ་སྤོང་བ་དང་ཤེས་སྒྲིབ་སྤོང་བ་དེ་མཉམ་བཤད་ཡོད། དེ་ཡང་མ་སྙིང་སྟོབས་རྒྱུད་ལ་གསུངས་ཡོད་རེད། དེ་སྙིང་སྟོབས་རྒྱུད་ལ་གསུངས་པ་ཡིན་ཙང་ཁོ་ཚོ་སྙིང་སྟོབས་རྒྱུད་ལ་ཇི་ལྟར་གསུངས་པ་ནང་བཞིན་སྒྲ་སོ་སོ་ཟེར་ནས་བཤད་གི་ཡོད་རེད། ཡིན་ཙང་རིགས་ངེས་བྱང་ཆུབ་སེམས་དཔའ་དེ་གྱད་ཀྱི་ཉོན་མོངས་སྐོར་དགུ་དང་ཤེས་སྒྲིབ་སྐོར་དགུ་དེ་གཉིས། དཔེར་ན། མཐོང་སྤང་དུ་བྱས་པའི་ཉོན་སྒྲིབ་ཀུན་བརྟགས་དང་མཐོང་སྤང་དུ་བྱས་པའི་ཤེས་སྒྲིབ་ཀུན་བརྟགས་གཉིས། མཐོང་ལམ་བར་ཆད་མེད་ལམ་གྱི་དངོས་གཉེན་བྱས་ནས་མཐོང་ལམ་རྣམ་གྲོལ་གྱི་གནས་སྐབས་སུ་དེ་སྤོང་། ཉོན་སྒྲིབ་སྐོར་དང་ཤེས་སྒྲིབ་སྐོར་དགུ་དེ་རིམ་པ་བཞིན་དུ་ཆ་ཆ་ཆ་ལ་བཟོས་ནས་རྒྱུན་མཐའི་བར་ཆད་མེད་ལམ་གནས་སྐབས་སུ་ཤེས་སྒྲིབ་ཆུང་ངུ་ཆུང་ངུ་དང་ཉོན་སྒྲིབ་ཆུང་ངུ་ཆུང་ངུ་གཉིས་ཅིག་ཅར་དངོས་གཉེན་བྱས་ནས་ཅིག་ཅར་སྤོང་བ་དེའི་ཚེ་སངས་རྒྱས་དང་བཤད་གི་ཡོད་རེད་བ། དེ་འདྲ་ཡིན་ཙང་རིགས་ངེས་བྱང་ཆུབ་སེམས་དཔའ་དེ་གྱད་སངས་མ་རྒྱས་པ་དེའི་ཚེ་ཉོན་སྒྲིབ་སྤོང་བ་བཤད་གི་མ་རེད་བ། ད་ངས་སྐད་ཆ་ཅི་བཤད་གི་ཡོད། དེ་བཤད་ནས་འགྲིག་གི་མི་འདུག། ས་8པའི་གནས་སྐབས་སུ་ཉོན་སྒྲིབ་སྤོང་གི་འདུག་ཟེར་བཤད་གི་ཡོད། ས་8པའི་གནས་སྐབས་སུ་ག་རེ་ཟེར། ཉོན་སྒྲིབ་སྤོང་གི་འདུག་ཟེར། ས་8པའི་གནས་སྐབས་སུ་ཉོན་སྒྲིབ་སྤོང་བ་དེ་གི་ཨ་ནི་ཆོས་ཀྱི་བདག་འཛིན་དེ་ཉོན་སྒྲིབ་ཡིན་པའི་གི་སྒྲུབ་བྱེད་ཀྱི་ཞར་བྱུང་གི་སྒྲུབ་བྱེད་ཅིག་འགྲོ་གི་ཡོད། ཁ་ཐུག་མ་རེད་དེ། དེ་ཞར་བྱུང་གི་སྒྲུབ་བྱེད་ཅིག་འགྲོ་གི་ཡོད། རེད་བ། བྱས་ཙང་ང་ས་8པའི་གནས་སྐབས་སུ་ཨ་ནི་ག་རེ་ཟེར་སོང་། ཉོན་སྒྲིབ་མ་ལུས་པ་ས་8པའི་གནས་སྐབས་སུ་སྤངས་འདུག་ཟེར་ད། ད་དེ་སྐད་ཆ་བཤད་གི་ཡོད་དེ་སྐད་ཆ་གསུམ་པ་ཆགས། ད་སྤྱིར་བཏང་ས་8པའི་གནས་སྐབས་སུ་ཉོན་སྒྲིབ་མ་ལུས་པ་ཟེར་གི་ཐོག་དེ་ཁ་སང་ས་8པའི་ཡོད་དེ་ཁོ་རང་བཤད་པའི་སྐབས་ཀྱི་བཤད་ཚར་བ། ད་དཔལ་ལྡན་ཟླ་བའི་གི་དབུ་མ་འཇུག་པ་དང་དེའི་རང་འགྲེལ་དེ་ཀྱི་དཔེ་གསལ་པོ་འདུག་བ་དེ། ས་8པ་ལ་དྲི་མ་དེ་དག་རྩ་ཅན་ཉེ་བར་ཞི་བྱེད་ཅིང་། ཉོན་མོངས་ཟད་ཀྱི་ས་གསུམ་བླ་མ་མཆོད་ཅིང་སངས་རྒྱས་རྣམས་ཞེས་དང་། ད་ཁ་སང་ས་8པའི་ཡོད་དེ་བཤད་པའི་སྐབས་སུ་གསལ་པོ་བཤད་ཚར། འཇུག་པ་རྩ་འགྲེལ་གྱི་རྐང་པ་དེ་ཀྱི། དེ་ཡང་ལྟ་དུས་ན་ཨ་ནི་ག་རེ་ཡིན་པ་དེ་མདོ་སྡེ་ས་10པ་ལ་ཐུག་འགྲོ་གི་ཡོད་པ་དེ། དཔལ་ལྡན་ཟླ་བས་གསུང་གི་ཡོད་དེ་ཡང་ལྟ་དུས་ན་མདོ་སྡེ་ས་10པ་ལ་ཐུག་གི་བ་དེ་གསལ་པོ་རེད། ད་ངས་དེ་རིང་དེ་ལ་ཁ་སྐོང་ཁ་ཤས་བཤད་ཀྱི། ཁ་སྐོང་གཅིག་དེ་ད་གིན་མདོ་སྡེ་དཀོན་མཆོག་སྤྲིན་གྱི་ཚིག་དེ་རེད། ས་8པའི་གནས་སྐབས་སུ་ཉོན་མོངས་ཟད་དང་བཤད་ག་ལེ། དེ་མདོ་སྡེ་དཀོན་མཆོག་སྤྲིན་གྱི་ཚིག་དེ་དེ་གཅིག་དེ་རེད་ཁ་སྐོང་། སྐད་ཆ་གཉིས་པ་དེ་མདོ་སྡེ་དགོངས་འགྲེལ་གྱི་ནང་ལ། མདོ་སྡེ་དགོངས་འགྲེལ་གྱི་ནང་ལོགས་ལ། མདོ་སྡེ་དགོངས་འགྲེལ་སྤྱན་རས་གཟིགས་ཀྱི་ལེའུ། སྤྱིར་བཏང་མདོ་སྡེ་དགོངས་འགྲེལ་ལ་ལེའུ་10ཡོད་པའི་ནང་ནས་སྤྱན་རས་གཟིགས་ཀྱི་ལེའུ་དེ་ས་10ཡི་རྣམ་གཞག་རྩ་དུ་བསྟན་ནས་གསུངས་ཡོད། བྱང་སེམས་ས་10ཡི་རྣམ་གཞག། དེ་འདྲ་ཡིན་ཙང་སྤྱན་རས་གཟིགས་ཀྱི་ལེའུ་གི་ནང་ལོགས་ལ་ཨ་ནི་ས་8པའི་གནས་སྐབས་སུ་ཉོན་མོངས་གཏན་ནས་ཟད་པ་དེ་གསུངས་འདུག་བ། ས་8པའི་སྤྱན་རས་གཟིགས་ཀྱི་ལེའུ་གི་ནང་ལ་ས་8པའི་གནས་སྐབས་སུ་ཉོན་མོངས་ཟད་སྟངས་དེ་ལ་སྔ་ཕྱི་རིམ་པ་གསུམ་ན་གསུངས་འདུག་བ། རེད་བ། དང་པོ་དེ་ཅི་འདྲ་ཟེར་འདུག་ད། ཨ་ནི་ཅི། ཉོན་མོངས་ཀུན་ཏུ་མི་འཇུག་པ་ན། ཉོན་མོངས་ཀུན་ཏུ་མི་འཇུག་པ་ན་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་གི་རེད། དེ་ག་རེ་རེད་ཟེར་ན་ས་8པ་ལ་ཐོབ་པ་རེད་ལ། ཉོན་མོངས་ཀུན་ཏུ་མི་འཇུག་པ། ཀུན་ཏུ་མི་འཇུག་པ་ཟེར་ན་ཉོན་མོངས་གཏན་ནས་མེད་པ་དེ་ཟེར་གི་ཡོད། རེད་བ། ཉོན་མོངས་གཏན་ནས་མེད་པ་དེ་ག་བ་ལ་ཡོད་རེད་ཟེར་ས་8པ་ནས་སླེབས་རེད་ལ། རེད་བ། དེ་དང་པོ་སྐད་ཆ་དེ་བཤད་འདུག་བ། དེ་མ་ཤི་ཚར་ན་གཏོང་ཡིན་དུས་ལ། དེ་མ་ཤི་ཚར་ན་གཏོང་རེད། དོན་ཚན་གསུམ་གྱི་ཐོག་ལ་ར་སྤྲད་འདུག་བ། དོན་ཚན་གསུམ་གྱི་ཐོག་ལ་ར་སྤྲད་གི་རེད། དེ་དོན་ཚན་གསུམ་པོ་དེ་ཅི་རེད་ཟེར་ན། དེ་འདྲའི་ཉོན་མོངས་པ་བག་ལ་ཞ་ཟེར་གྱི་དེ་ལ་ཡང་དག་གྲོགས་ཀྱང་ཡང་དག་འཇོག་ཟེར་གྱི་གཅིག་དང་། ཨ་ནི་ཉོན་མོངས་པ་རྟག་ཆུང་བ་ཟེར་གྱི་གཅིག་དང་། ཉོན་མོངས་པ་ཨ་ནི་ག་རེ་ཕྲ་བ་ཟེར་གྱི་གསུམ་ཡོད་རེད་ཟེར། ཉོན་མོངས། ཉོན་མོངས་པ་གྲོགས་ཀྱང་ཡང་དག་བཅོམ་ཟེར་གྱི་དེ་ས་ལྔ་པའི་གནས་སྐབས་སུ་རེད། ས་ལྔ་པའི་གནས་སྐབས་སུ་ཉོན་མོངས་པ་དེ་ཡང་ནས་ཡང་དུ་ཕྱིར་འབྱུང་ཡ་མེད་ཀྱི་བཟོ་ས་ས་རེད་བ། གཉེན་པོའི་གྲོགས་ཀྱིས་ཁོ་བཀག་སྡོམ་བྱས་ནས། ཕར་ཕྱིན་མི་འགྱུར་བ་ལྟ་བུ་བཟོ་བྱ་ཡོད་ཟེར། ཉོན་མོངས་དྲུག་ཀྱང་ཡང་དག་བཅོམ་ཟེར་དེ་རེད་ཟེར་ལ། མ་ཟད་ས་དྲུག་པ་ཟེར་དགོས་རེད་བ། ས་དྲུག་པ། དངོས་གནས་ཟེར་ན་ཉོན་མོངས་ལ་སྐོར་དགུ་ཤེས་པའི་ནང་ལ་ས་དྲུག་པ་ལ་ད་ཉོན་མོངས་དྲུག་པ་སྤངས་ཟེར་རེད་བ། ཉོན་མོངས་རགས་ཤོས་དེ་མེད་ཟེར་རེད་བ། བྱས་ཙང་དྲུག་ཀྱང་ཡང་དག་བཅོམ་ཟེར་དེ་ས་དྲུག་པ་ནས་ལེན་ལ། ད་ཉོན་མོངས་སྟོབས་ཆུང་བ་དེ། ཉོན་མོངས་ད་དཔེ་སྟོབས་ཆུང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 ་ནུས་པ་ཞེ་དྲག་མེད་མཁན་རེད་བ། ག་བ་རེད། ས་བདུན་པ་ལ་ཡོང་རེད་ལ། ས་བདུན་པ་ལ། ས་བདུན་པའི་གི་ཉོན་མོངས་དེ་སྟོབས་ཆུང་ཆུང་ཞིག་མ་གཏོགས་རེད་བ། ཡོང་གི་ཡོད་མ་རེད་ལ། ད་ས་བརྒྱད་པ་ལ། ས་བརྒྱད་པ་ལ་ཉོན་མོངས་གཏན་ནས་འཇུག་མ་རེད་ལ། དེ་འདྲ་ཡིན་ཙང་ས་བརྒྱད་པ་དེ་ལ་ཉོན་མོངས་པའི་གི་གཏན་ནས་མི་འཇུག་ཉོན་མོངས་པའི་གི་ཅི་ནས་གཡོ་ཡི་མེད་ཡིན་ཙང་ཁོ་ལ་མི་གཡོ་བའི་ས་ཟེར་ལ་རེད་ལ། བྱས་ཙང་མདོ་སྡེ་དགོངས་འགྲེལ་སྤྱན་རས་གཟིགས་ལེའུའི་ནང་ལ་ས་བརྒྱད་པའི་གནས་སྐབས་སུ་ཉོན་མོངས་གཏན་ནས་མེད་འགྲོ་ཡ་དེ་གསལ་པོ་ཅིག་གསུངས་འདུག་ཨ། ད་ག་ནང་བཞིན་མདོ་སྡེ་མྱང་འདས་ནང་ལ་གསུངས་འདུག་ས་བརྒྱད་པ་དེ་ལ་མི་གཡོ་བ་ས་གི་ཟེར་གི་ཟེར་ཅི་ཟེར། དེ་མདོ་སྡེ་མྱང་འདས་དེ་ངས་ཁ་ཚུགས་ཅི་རེད་ཅི་བཤད་ཚར་དྲན་སོང་། རེ་རེ་ནས་མར་འགྲེལ་བཤད་བྱས། བྱས་ཙང་མདོ་སྡེ་མྱང་འདས་ནང་ལ་ས་བརྒྱད་པའི་གནས་སྐབས་སུ་ནི་ཉོན་མོངས་མི་འཇུག་པ་བཤད་འདུག་རེད་བ། དེ་འདྲ་ཡིན་ཙང་ཨ་ནི་ས་བརྒྱད་པའི་གནས་སྐབས་སུ་ཉོན་མོངས་གཏན་ནས་ཟད་འགྲོ་ཡ་དེ་མདོ་དང་། དེ་ནི་དཔལ་ལྡན་ཟླ་བའི་གཞུང་དང་འགྲེལ་བཤད་མཁན་པོ་དེ་ཚོ་ཧ་ཅང་ནས་ཁ་གསལ་པོ་གསུངས་འདུག་བ། ང་ས་བརྒྱད་པའི་ལ་ཉོན་མོངས་ཟད་ཟེར་གི་འདུག་ཨ་ཟེར། དེ་འདྲ་ཡིན་ཙང་ཉོན་མོངས་དང་ཤེས་སྒྲིབ་གཉིས་དེ་ཆ་ཆ་ཆ་ཟད་ཟེར་ན་འགྲོ་ནི་མི་འདུག་ཨ་ཟེར་དེ་སྐད་ཆ་དེ་རེད། ད་ང་དེའི་མཚམས་དེ་ལ་སོ་སོའི་གི་རིག་པ་ནང་བཞིན་ད་སོ་སོ་རང་གིས་དེའི་སྐོར་ལ་རིག་པ་ནང་བཞིན་ག་འདྲ་གསུངས་ནོ་གོ་གི་འདུག་ཟེར་ན། ད་དཔེར་ན་དབུ་མ་སྔ་རབས་པ་དེ་ཚོས་ཆོས་ཀྱི་བདག་མེད་དང་གང་ཟག་བདག་མེད་ཟེར་དེ་བཞིན་དེ་སྟོང་གཞི་ཙམ་ཞིག་འཇལ་བ་མ་གཞི་དགག་བྱ་ལ་ཕྲ་རགས་ཡོད་རེད། ཆོས་ཀྱི་བདག་འཛིན་དང་གང་ཟག་བདག་འཛིན་གཉིས་པོ་དེ་དམིགས་ཙམ་ཞིག་མ་རེད། ཨ་ནི་འཛིན་སྟངས་ལ་ཡང་ཕྲ་རགས་ཡོད་རེད་ཞེས་གསུངས་པ་རེད་ད། ད་ཁོང་ཚོ་ག་རེ་ཟེར་གི་ཟེར་ན། ཉན་ཐོས་ཐེག་དམན་རྣམས་ཀྱི་གི་ཆོས་ཀྱི་བདག་མེད་ཕྱོགས་རེ་ཙམ་ཞིག་མ་གཏོགས་ཡོངས་སུ་རྫོགས་པ་མ་རྟོགས། ཐེག་ཆེན་རྣམས་ཀྱི་གི་ཆོས་ཀྱི་བདག་མེད་ཡོངས་སུ་རྫོགས་པ་ཐུགས་སུ་ཆུད་པ་རེད། ཐེག་ཆེན་རྣམས་ཀྱིས་ཆོས་ཀྱི་བདག་མེད་པ་ཡོངས་སུ་རྫོགས་པ་ཐུགས་སུ་ཆུད་པ་ཡིན་ཙང་ཤེས་སྒྲིབ་ཟད་པ་སྤོང་ཐུབ་རེད། ཆོས་ཀྱི་བདག་འཛིན་ཟད་པ་སྤོང་ཐུབ། ཉན་ཐོས་རྣམས་ཀྱིས་ཆོས་ཀྱི་བདག་འཛིན་ཕྱོགས་རེ་ཙམ་ཞིག་མ་གཏོགས་ཐུགས་སུ་མ་ཆུད་ཡིན་ཙང་ཆོས་ཀྱི་བདག་མེད་ཕྱོགས་རེ་མ་གཏོགས་ཡོངས་སུ་རྫོགས་པ་ཟད་མ་ཐུབ་རེད་ཟེར་ཁོང་ཚོ་སྐད་ཆ་དེ་རེད་བ། རེད་བ། ད་དེ་ཡང་ཅི་རེད་ཟེར་ན། ཁོང་ཚོ་གི་རྟེན་སྟོང་གཞི་ཆོས་ཅན་གྱི་ཆ་ནས་ཉན་ཐོས་ཀྱི་ཕྱོགས་རེ་མ་ཟད། རྟེན་སྟོང་གཞི་ཆོས་ཅན་གྱི་ཆ་ནས་སྟོང་གཞི་ཆོས་ཅན་ཡོངས་སུ་རྫོགས་པའི་སྟེང་དུ་ཆོས་ཀྱི་བདག་མེད་གཏན་ལ་ཕབ་ཐུབ་ཡོད་མ་རེད། རྟེན་སྟོང་གཞི་ཆོས་ཅན་ཕྱོགས་རེའི་སྟེང་དུ་ཕབ་རེད། དགག་བྱ་ཡང་སྐད་ཆ་བཤད་ན་དགག་བྱ་ཕྱོགས་རེ་བཀག་པ་རེད་མ་ཟད་དགག་བྱ་ཡོངས་རྫོགས་བཀག་ཐུབ་ཡོད་མ་རེད། རྒྱུ་མཚན་དེ་བཤད་གི་འདུག་ག་ད་དཔེར་ན། ཉན་ཐོས་རིགས་ཅན་རྣམས་ཀྱིས་གང་ཟག་གང་ཟག་རང་བཞིན་མེད་པ། གང་ཟག་བདེན་པ་མེད་པ་གཏན་ལ་ཕབ་པ་རེད། རེད་བ། གང་ཟག་རང་རྒྱལ་རྣམས་ཀྱིས་གི་གང་ཟག་ཁོང་ལ་བཏགས་ས་གི་གདགས་གཞི་གཟུགས་སོགས་གཟུང་བ་རང་བཞིན་མེད་པ་གཏན་ལ་ཕབ་པ་རེད། ཐེག་པ་ཆེན་པོའི་རིགས་ཅན་རྣམས་ཀྱིས་གི་ནང་འཛིན་པ་དེ་ཡི་རང་བཞིན་མེད་པ་གཏན་ལ་ཕབ་པ་རེད། དེ་འདྲ་ཡིན་ཙང་ཐེག་ཆེན་རྣམས་ཀྱིས་གི་གང་ཟག་ཁོང་ལ་བཏགས་ས་གི་གདགས་གཞི་གི་ཕུང་པོ་ནང་སེམས་ཆོས་ཅན་ཡོངས་རྫོགས་ཀྱི་སྟེང་དུ་རང་བཞིན་མེད་པ་གཏན་ལ་ཕབ་པ་ཡིན་ཙང་ཆོས་ཅན་གྱི་ཆ་ནས་ཆོས་ཅན་ཡོངས་རྫོགས་ཀྱི་སྟེང་དུ་རང་བཞིན་མེད་པ་གཏན་ལ་ཕབ་ཟེར་རེད། རེད་བ། ཉན་ཐོས་ནང་བཞིན་ཡིན་ན། ཆོས་ཅན་དེ་ད་ལྟ་དེའི་ནང་ལོགས་ལ་ཆོས་ཅན་ཕྱོགས་རེ་བདག་མེད། རང་རྒྱལ་ཡིན་ན་ཆོས་ཅན་ཕྱོགས་རེ་གཟུང་བ། འཛིན་པའི་དེ་རང་བཞིན་མེད་གཏན་ལ་ཕབ་ཐུབ་ཡོད་མ་རེད། དེ་ཡང་ལྟོས་རེ་ངས་ལྟོས་ཀྱི་ལྟོས་རེད་བ། གཟུགས་དེ་རྟོག་པ་སྤོང་ཕྱིར་དང་། འཛིན་པ་མུན་སྤོང་ཕྱིར་དུ་ནི། རྟེན་ཅིང་གསལ་རིག་ལྟ་བུའི། ཡང་དག་བདེན་པ་ཤེས་པར་བྱ། དངོས་སྟོབས་ཀྱི་ཚིག་དེར་ལྟོས་ནས་སྒྲ་ཇི་བཞིན་དུ་ཚིག་བཤད་རེད་བ། དངོས་སྟོབས་ཀྱི་ཚིག་དེར་ལྟོས་ནས་སྒྲ་ཇི་བཞིན་དུ་བཤད་ཡོད་རེད་བ། དེ་བཤད་པ་རེད། བྱས་ཙང་ད་རི་བོ་དགེ་ལྡན་པའི་ལྟ་གྲུབ་འཛིན་མཁན་ཡིན་ན་ད་ལྟ་དེ་གཟུགས་དེ་རྟོག་པ་སྤོང་ཕྱིར་དང་། འཛིན་པ་མུན་སྤོང་ཕྱིར་དུ་ནི། རྟེན་ཅིང་གསལ་རིག་ལྟ་བུའི་ལམ་ཟེར་དེ་ཡག་གི་ཚིག་དེ་དང་། ཉོན་མོངས་ཤེས་བྱ་ལམ་སེལ་ཕྱིར། ཉམས་ཤིང་ལམ་པ་གསལ་རིག་དེ་བཞིན་དངོས་སྟོབས་ཀྱི་ཚིག་དེ། རི་བོ་དགེ་ལྡན་པའི་ལྟ་གྲུབ་ངོས་ནས་བཤད་ན་དེ་གྲུབ་བདེན་དང་འགྲིག་གི་ཡོད་མ་རེད། དེ་ངེས་བདེན་ཁས་ལེན་གི་མ་རེད་བ། ཁོ་ཚོ་དེ་གཉིས་ཀ་ངེས་བདེན་ཁས་བླངས་རེད་བ། དེ་འདྲ་སྐད་ཆ་བཤད་རེད་བ། ད་དེ་སྐད་ཆ་བཤད་སྟངས་དེ། རེད་བ། ཏིང་ངེ་འཛིན་རྒྱལ་པོའི་མདོ་གི་ནང་ག་འདྲ་གསུངས་བཞག་དེ། རེད་བ། གང་གིས་ཅི་ཤེས་ཐམས་ཅད་ཤེས། གང་གིས་ཅི་ཤེས། གང་གིས་ཅི་ཤེས་ལ་རེད་ཐམས་ཅད་ཤེས། གང་གིས་ཅི་མཐོང་ཐམས་ཅད་མཐོང་། ཅི་ཤེས་ན་ཐམས་ཅད་ཤེས་འགྲོ་གི་རེད། ཅི་མཐོང་ན་ཐམས་ཅད་མཐོང་འགྲོ་གི་རེད། དེ་འདྲའི་མང་པོ་བཤད་པ་གཅིག་གིས་ཟེར་ཞིག་བཟོས་ན་ཞིག་ཏིང་ངེ་འཛིན་རྒྱལ་པོའི་མདོ་གི་ནང་འདུག་བ་དེ། དེ་ཏིང་ངེ་འཛིན་རྒྱལ་པོའི་མདོ་དེ་དཔེ་གལ་ཆེན་པོ་ཆགས་ཏེ་བཤད་དེ། གང་གིས་ཅི་ཤེས་ཐམས་ཅད་ཤེས། གང་གིས་ཅི་མཐོང་ཐམས་ཅད་མཐོང་། མང་དུ་བཤད་པ་མང་དུ་བཤད་པ་ཅི་ཞིག་ཅིག་དེ་ལ་བཤད་པ་དྲན་པ་མེད་ན་ཟེར་བཟོ་ན་བཞིན་དུ། ཏིང་ངེ་འཛིན་རྒྱལ་པོའི་མདོ། ད་ཏིང་ངེ་འཛིན་རྒྱལ་པོའི་མདོ་དེ་ཨ་ནི་འཕགས་པ་ལྷ་གི་ཚིག་གདམས་བྱས་རེད། ད་འདི་ཁྱེད་རང་བཤད་དེ། དངོས་པོ་གཅིག་གི་རྟག་པ་ཡིན། དེ་ནི་ཀུན་གྱི་རྟག་པ་ཡིན། དངོས་པོ་གཅིག་གི་སྟོང་པ་ཉིད། དེ་ནི་ཀུན་གྱི་སྟོང་པ་ཉིད་ཟེར་དེ་རེད་བ། ད་དེ་རིགས་པ་དེ་ལས་ཡོང་རེད་བ། ཁོང་ཚོ་ཆོས་ཅན་གཅིག་གི་སྟེང་དུ་རང་བཞིན་མེད་པ་གཏན་ལ་ཕབ་ཚར་རེད། ཆོས་ཅན་གཞན་གྱི་སྟེང་དུ་བློ་ཁ་ཕྱོགས་པ་ཙམ་ཞིག་རྟོགས་ཐུབ་ཀྱི་རེད་གསུངས་འདུག་བ། ད་ཁོང་ཚོ་ད་ལྟ་ཉན་ཐོས་རང་རྒྱལ་དེ་གྱིས་ཆོས་ཅན་གྱི་སྟེང་དུ་རྟོགས་ཐུབ་མི་ཐུབ་སྐད་ཆ་བཤད་ན་དེ་དག་དང་དངོས་སུ་འགལ་བ་འགྲོ་གི་འདུག་ཨ་ཟེར། དངོས་སུ་འགལ་འགྲོ་གི་འདུག་ཨ། བྱས་ཙང་དཔལ་ལྡན་ཟླ་བས་ཀྱིས་ད་ལྟ་འཕགས་པ་ལྷ་ཡི་གཞུང་ཏིང་ངེ་འཛིན་རྒྱལ་པོའི་མདོ་དེ་དག་ལ་གཏུགས་ནས་ཨ་ནི་གཅིག་གི་སྟེང་དུ་རང་བཞིན་མེད་པ་གཏན་ལ་ཕབ་ན་ཐམས་ཅད་ཀྱི་སྟེང་རང་བཞིན་མེད་པ་གཏན་ལ་ཕབ་འགྲོ་གི་གསུང་ཡ་དེ་རེད། ད་ཁོ་ཚོ་སྐད་ཆ་བཤད་སྟངས་ཚོ་ནི་དེར་ཅིག་འགལ་པོ་རྒྱག་གི། ངས་ད་ལྟ་དེར་ཅིག་ཏུ་དངོས་སུ་འགལ་འགྲོ་གི་འདུག་གསུངས་ནས། ཏིང་ངེ་འཛིན་རྒྱལ་པོའི་མདོ་འཕགས་པ་ལྷ་ཡི་གཞུང་དེའི་དཔལ་ལྡན་ཟླ་བའི་དེའི་ཚིག་ཤེས་བྱེད་འགྲོ་ཡི་ཚིག་དེ་ཅིག་ཏུ། དེ་རྩ་བ་ཤེས་རབ་ཚིག་འདུག་བ། བདག་ཏུ་ཆོས་རྟོགས་པའི་ཁ་ཐུག་ཏུ་ཕར་ཕྱིན་རིགས་བྲལ་སོང་ཨ། རེད་བ། སྟོང་པ་ཉིད་ཀྱིས་རྩོད་བྱེད་དེ། ག་རེ་ཟེར། སྟོང་པ་ཉིད་ཀྱིས་རྩོད་བྱེད་དེ། གཞན་གྱིས་ལན་འདེབས་ཁག་མེད་པ། དེ་ལ། དེ་ནི་ཐམས་ཅད་ལན་བཏབ་མོད། ཨ་ནི་ག་རེ་སྒྲིབ་པ་བཞག་པ་མཚུངས་པ་ཡིན་གསུངས་འདུག་བ། དེ་ཅི་དཔེ་ཁུངས་གཅིག་པ་རེད་འདུག་བ། བྱས་ཙང་གཞི་གཅིག་གི་སྟེང་དུ་སྟོང་པ་ཉིད་ལེགས་པར་གཏན་ལ་ཕབ་ཚར་རེད་ལ། ཨ་ནི་གཞི་གཞན་གྱི་སྟེང་དུ་བློ་ཁ་ཕྱོགས་པ་ཙམ་ཞིག་ཨ་ནི་ག་རེ་ཡིན་རྟོགས་འགྲོ་གི་རེད་གསུངས་འདུག་བ། ད་གཙོ་བོ་དེ་ཁ་གསལ་བོ་དེ། བདག་གི་ཡོད་པ་མ་ཡིན་ན། བདག་ཉིད་ཡོད་པ་མ་ཡིན་ན་བདག་གི་ཡོད་པ་ག་ལ་འགྱུར་ཟེར་དེའི་ཐད་དུ་གསལ་བོ་འདུག་བ། བདག་རང་བཞིན་མེད་པ་གཏན་ལ་ཕབ་ཚར་རེད་ལ། བདག་གི་བ་རང་བཞིན་མེད་པ་སྒྲུབ་བྱེད་རྒྱས་པ་བསྟན་དགོས་ཀྱི་མ་རེད། ག་རེ་ཟེར་ན་བློ་ཁ་ཕྱོགས་པ་ཙམ་ཞིག་འགྲིག་གི་རེད་ཟེར་གསལ་བོ་གསུངས་འདུག་བ། དེ་དག་གི་ཆོས་གཅིག་གི་སྟེང་དུ་སྟོང་པ་ཉིད་རྟོགས། ཆོས་གཞན་གྱི་སྟེང་དུ་སྟོང་པ་ཉིད་རྟོགས་པའི་དུ་རྟོགས་གཞི་ཆོས་ཅན་གྱི་ཁས་མི་ཁས་སྐད་ཆ་དེ་ཏན་ཏན་འགྲིག་གི་རེད་བསམ་ས་རེད་མི་འདུག་བ། དེ་རེད་ད། ད་དགག་བྱ་གི་སྐད་ཆ་དེ་རེད། ཉན་ཐོས་རྣམས་ཀྱིས། འོ་ཡ། དགག་བྱ་གི་མཐའ་བཞི་གི་ནང་ལ་མཐའ་དང་པོ་དེ་བཀག་པ་རེད། མཐའ་ཕྱི་མ་གསུམ་དེ་བཀག་ཐུབ་ཀྱི་མ་རེད། ཐེག་ཆེན་རྣམས་ཀྱིས་མཐའ་ཕྱི་མ་གསུམ་དེ་བཀག་པ་རེད་ལ། རེད་བ། ད་ང་ཚོ་དངོས་གནས་ཀྱི་མཐའ་དེ་བཞི་ནང་ལོགས་ལ་ཨ་ནི་ཅི་འདྲ་རེད། ད་ང་ཏོ་བསོད་ནམས་ཏོ་རེད། མཐའ་དེ་བཞི་གི་ནང་ལོགས་ལ་མཐའ་དང་པོ་དེ་དཀའ་ལས་ཁག་ཤོས་དེ་རེད་བཞག་སོང་གི། མཐའ་དང་པོ་དེ་བཀག་པ་ཡིན་ན་མཐའ་ཕྱི་མ་གསུམ་པོ་དེ་བདེ་བླག་ཏུ་ཁེགས་སོང་གི་རེད། རྒྱུ་མཚན་ཅི་རེད་ཟེར་ན། དཔེར་ན་རང་བཞིན་གྱིས་ཡོད་པ་བཀག་ན། རང་བཞིན་གྱིས་མེད་ན་ཡང་མེད་དུ་མི་རུང་བ། ཐ་སྙད་རྟེན་འབྲེལ་འཐད་དགོས་པ་དེ་ངང་གིས་གྲུབ་རེད་བ། རེད་བ། དེ་གྲུབ་ཀྱི་མེད་ན་སྟོང་ཉིད་རྟོགས་ཀྱི་མ་རེད་ཟེར་ཐག་བཅད་ནས་གསུངས་ཡོད་རེད་བ། རེད་བ། རེད་བ། སྟོང་པ་ཉིད་ལེགས་པར་གོ་བ་ཆགས་ཀྱི་ཡིན་ན། སྟོང་ཉིད་ཡག་པོ་ཞིག་གོ་བ་ཆགས་ཀྱི་ཡིན་ན། ཕལ་ཆེར་རྟེན་འབྲེལ་གྱི་རྣམ་གཞག་ཚིག་ཅིག་ངེས་ཤེས་འདྲེན་གྱི་རེད་མ་གཏོགས། སྟོང་ཉིད་བཀག་རེད། རྟེན་འབྲེལ་ཤེས་བསྡད་ཀྱི་ཡིན་ན་སྟོང་ཉིད་གོ་བ་ཡག་པོ་ཡོང་མ་རེད་ཟེར་ལབ་ཚར་རེད་བ། སྟོང་པ་ཉིད་ལེགས་པར་ཐུགས་སུ་ཆུད་ཀྱི་རེད། རྟེན་འབྱུང་ལ་ངེས་པ་ཤུགས་ཆེ་ཆེ་འདྲེན་གྱི་རེད་བ། རེད་བ། དེ་འདྲ་ཡིན་ཙང་མཐའ་དང་པོ་བཀག་རེད་ལ། མཐའ་དང་པོ་རང་བཞིན་གྱིས་ཡོད་པ་བཀག་ཡིན་དུས་ལ། རང་བཞིན་བཀག་ན་ཡང་མེད་དུ་མི་འགྲོ་བ། ཐ་སྙད་ཀྱི་རྟེན་འབྱུང་འཐད་པ་ལ་ངེས། བློ་ཁ་ཕྱོགས་པ་ཙམ་གྱིས་ངེས་པ་འདྲེན་ཡོང་གི་རེད་བ། དེ་འདྲ་ཡིན་ཙང་མཐའ་གཉིས་པ་ཟེར་ཡ་དེ་དཀའ་ལས་ཁག་པོ་མ་རེད་བ། མཐའ་དང་པོ་སེལ་ཚར་རེད། མཐའ་གཉིས་པ་བློ་ཁ་ཕྱོགས་པ་ཙམ་གྱིས་སེལ་འགྲོ་གི་རེད་བ། མཐའ་དང་པོ་སེལ་ཚར་རེད། མཐའ་གཉིས་པ་བློ་ཁ་ཕྱོགས་པ་ཙམ་གྱིས་སེལ་འགྲོ་གི་རེད་མ་རེད། བདེན་པ་བཀག་ཚར་བདེན་པ་མེད་ཀྱི་ཐ་སྙད་ཡོད་ཡ་དེ། བློ་ཁ་ཕྱོགས་པ་ཙམ་གྱིས་བྱེད་དགོས་པ་དེ་ལ་འགྲེལ་བཤད་ཁ་སྐད་སྐད་དགོས་མ་རེད་བ། དེ་འདྲ་ཡིན་ཙང་རང་བཞིན་མེད་ཀྱི་ཡོད་པ་དེ་མངོན་རྗེས་ཡིན་གསུངས་རེད་བ། དེ་རྗེ་རིན་པོ་ཆེ། དེ་རེད་བ། དེ་མཐའ་དང་པོ་བཀག་ཡ་བཀག་ཚར་མཐའ་གཉིས་པ་བདེ་བླག་ཏུ་ཁེགས་འགྲོ་གི་རེད་བ། དེ་རེད། ད་མཐའ་དང་པོ་བཀག་མཐའ་གཉིས་པ་བཀག་ཚར་གཉིས་ཀ་ཡིན་པ་དེ། རང་བཞིན་ཞིག་ཚར་རེད། དཔེར་ན། ཅོག་ཙེ་ལྟ་བུ་འདི་བུམ་པ་བཀག་ཀ་བ་བཀག་ཚར། ཅོག་ཙེ་འདི་བུམ་པ་ཀ་བ་གཉིས་ཀ་ཡིན་ཅི་འདྲ་སོང་ངམ། དེ་མི་དེ་གླེན་པ་ཐོང་ཐོང་མི་ངན་ཡིན་གྱི་རེད་མ་གཏོགས། འདི་གི་ཅོག་ཙེ་འདི་བུམ་པ་བཀག་ཚར་བ། ཁོ་ཀ་བ་བཀག་ཚར་བ། ཁོ་བུམ་པ་དང་ཀ་བ་རེ་རེ་རེ་བཀག་ཚར་བ། ད་ཁོ་ཅོག་ཙེ་འདི་བུམ་པ་རེད་ཀ་བ་རེད་ཅི་འདྲ་སོང་རེད། དེ་བསམ་མཁན་དེ་ཕལ་ཆེར་ཀླད་པ་དེ་མཐོང་ག་ཤེད་མཐོན་པོ་མེད་མཁན་སྨྱོ་ན་ས་རེད་ཡིན་གྱི་རེད་མ་གཏོགས། དེ་བསམ་ཤེས་ཀྱི་རེད་པས། ཁོ་བུམ་པ། ཅོག་ཙེ་འདི་བུམ་པ་ལ་མ་ཡིན་གྱི་ཧ་གོ་ཚར་རེད། ཀ་བ་ལ་མ་ཡིན་གྱི་ཧ་གོ། ད་བུ་ཅོག་ཙེ་འདི་བུམ་པ་དང་ཀ་བ་གཉིས་ཀ་ཡིན་ཅི་འདྲ་བསམ་ཤེས་ཀྱི་རེད། རེད་བ། དེ་བཞིན་དུ། དཔེར་ན། རི་བོང་རྭ་དང་མོ་གཤམ་བུ་ལྟ་བུ་དེ་རྟག་པ་ཡིན་པ་བཀག་མི་རྟག་པ་གི་བཀག་ཚར། ཁོ་རྟག་མི་རྟག་གཉིས་ཀ་ཡིན་ཅི་འདྲ་བསམ་གི་རེད། རེད་བ། དེ་བསམ་ཤེས་ཡོད་མ་རེད། ཡ་གྱལ་རེ་རེ་བཀག་ཚར་ཚོགས་པ་ཞིག་ཚར། ཡ་གྱལ་རེ་རེ་བཀག་ཚར་ཚོགས་པ་ཞིག་ཚར་ཡིན། ད་ཞི་དང་དབུ་སེ་དེ་རེད་ད། ཁོ་བདེ་བ་བཀག་སྡུག་བསྔལ་བཀག་ཚར་བདེ་སྡུག་གཉིས་ཀ་ཡིན་ཅི་འདྲ་བསམ་གི་རེད། རྟག་པ་བཀག་མི་རྟག་པ་རེ་རེ་བཀག་ཚར་རྟག་མི་རྟག་གཉིས་ཀ་ཡིན་ཅི་འདྲ་བསམ་ཤེས་གི་རེད། ཡང་ཡོད་མ་རེད། དེ་དཔེ་དེ་གསལ་བོ་རེད་འདུག་དེ་འདྲ་ཡིན་ཙང་ཁོ་ཡོད་མཐའ་བཀག་མེད་མཐའ་བཀག་ཚར་ཡོད་མེད་གཉིས་ཀ་ཡིན་ཅི་འདྲ་བསམ་གི་རེད། བསམ་ཤེས་ཡོད་མ་རེད། བྱས་ཙང་ཀ་མཐའ་དང་པོ་བཀོད་ཚར། མཐའ་ཕྱི་མ་གསུམ་དེ་བདེ་བླག་ཏུ་ཁེལ་སོང་བ་རེད་བ། དེ་འདྲ་ཡིན་ཙང་མཐའ་བཞི་གི་ནང་ལ་དཀའ་ལས་ཁག་ཤོས་དེ་མཐའ་དང་པོ་དེ་ཆགས་ཀྱི་ཡོད། དེ་རེད་བ་རེད་བ། མཐའ་དང་པོ་འཛིན་པའི་འཛིན་པ་དེ། སེམས་ཅན་རྣམས་ཀྱི་འཁོར་བ་འཆིང་བའི་རྒྱུ་ཡི་གཙོ་བོ་དེ་མཐའ་དང་པོ་འཛིན་པའི་འཛིན་པ་དེ་ཆགས་ཀྱི་ཡོད། མཐའ་ཕྱི་མ་གསུམ་པོ་དེ། གྲུབ་མཐའ་སྨྲ་བའི་འཕྲལ་དུ་ཀུན་བཏགས་བཞག་གི་ཀུན་བཏགས་འབའ་ཞིག་རེད། འཁོར་བ་འཆིང་བྱེད་ཀྱི་རྒྱུ་ཡི་གཙོ་བོ་མ་རེད། མཐའ་ཕྱི་མ་གསུམ་འཛིན་པའི་འཛིན་པ་དེ། མཐའ་ཕྱི་མ་གསུམ་འཛིན་པ་དེ་གྲུབ་མཐའ་སྨྲ་བ་རྣམས་ཀྱིས་ཁོ་རང་གི་འཕྲལ་དུ་ཀུན་བཏགས་ཀྱི་སྒྲོ་བཏགས་བཞག་ཙང་ཀུན་བཏགས་འབའ་ཞིག་རེད་བ། སེམས་ཅན་འཁོར་བ་འཆིང་བྱེད་རྒྱུ་གཙོ་བོ་མ་ཡིན་པ་དེ་ཀུན་བཏགས་རེད་བ། སེམས་ཅན་འཁོར་བ་འཆིང་བྱེད་རྒྱུ་གཙོ་བོ་མཐའ་དང་པོ་འཛིན་པའི་འཛིན་པ་དེ་རེད་བ། ཆོས་རྣམས་རང་བཞིན་ཡོད་པར་ལྟ་བ་དེ། ལྟ་ནས་འཁོར་བ་འཆིང་བྱེད་ཡོད་རེད། ཞེས་དེ་བཞིན་ཡིན། མཐའ་དང་པོ་འཛིན་པ་ཡང་མཐའ་འཛིན་པ་དེ་ལྷན་སྐྱེས་ཀྱི་འཛིན་པ་རེད། དེ་འཁོར་བ་འཆིང་བྱེད་རྒྱུ་ཡི་གཙོ་བོ་ཆགས་ཡོད། མཐའ་གསུམ་པ་དེ། དེའི་གི་ཡན་ལག་ལྟ་བུ་རེད། ཀུན་བཏགས་ཀྱི་འཛིན་ཚུལ་རེད། འཁོར་བ་འཆིང་བྱེད་རྒྱུ་གཙོ་བོ་ཡོད་མ་རེད། དགག་བྱ་ཁེགས་སྟངས་སྐད་ཆ་བཤད་ན་མཐའ་དང་པོ་ཁེགས་པ་དེ་ཆ་ཞིག་དཀའ་བ་རེད་མ་གཏོགས་མཐའ་ཕྱི་མ་གསུམ་པོ་དེ་ལས་རང་གི་རེད། དང་པོ་བཀག་ན་མཐའ་ཕྱི་མ་གསུམ་དེ་བདེ་བླག་ཏུ་ཁེགས་སོང་། ཁེགས་སྟངས་དང་གི་དེ་རེད། དེ་འདྲ་ཅིག་རེད་བ། འོ་ཡ། ད་ང་ཚོ་འོ་ན་ཕུང་སོགས་ཀྱི་སྟེང་དུ་གཞི་ཕུང་སོགས་ཀྱི་སྟེང་དུ་ཡོད་པ་དང་མེད་པ་དང་གཉིས་ཀ་དང་གཉིས་པ་དང་གཉིས་ཀ་མ་ཡིན་པ་ལྟ་བ་དེ་ཆོས་ཀྱི་བདག་འཛིན་རེད་ཟེར་དགོས་རེད། ཟེར་གི་རེད་ཟེར་གི་མ་རེད་ཟེར་ད། ཟེར་གི་ཡིན་ན་འོ་ན་ནི་གང་ཟག་གི་སྟེང་དུ་གཉིས་ཀ་དང་ཡོད་པ་དང་མེད་པ་དང་གཉིས་ཀ་དང་གཉིས་ཀ་མ་ཡིན་པ་ལྟ་བ་དེ་གང་ཟག་བདག་འཛིན་རེད་ཟེར་གི་ཡོད། ཟེར་གི་བ་དེ་གཞི་ཕུང་སོགས་ཀྱི་སྟེང་དུ་དེ་ལྟ་བ་དེ་ཆོས་ཀྱི་བདག་འཛིན་ཟེར་གི་བ་གང་ཞིག་གཞི་གང་ཟག་རེད་ཟེར་གི་བ་རྣམ་པ་ཀུན་ཏུ་མཚུངས་ཤིག་ཟེར་ག་ལ་གི་དེ་ནི། རེད་བ། ད་ལྟ་མང་པོ་ཞིག་བསམ་བློ་བཏང་ཡོང་དུས་ལ། བདག་འཛིན་གཉིས་ལ་ཅིག་དགག་བྱ་ལ་ཕྲ་རགས་དང་། སྟོང་གཞི་ལ་ཕྲ་རགས་སྐད་ཆ་བཤད་ད་རྩ་བ་ཉིད་ནས་འགྲིག་གི་བསམ་བསམ་ཞིག་མི་འདུག་ག་འགྲིག་མེད་ད་ད་ལྟ་དེ། རེད་བ། བདག་འཛིན་གཉིས་པོ་དེ་ལ་ཅིག་འཛིན་སྟངས་ལ་ཡོད་ཅིག་ཕྲ་རགས་ཡོད་སྟངས་ཤིག་བདག་མེད་གཉིས་པོ་དེ་དགག་བྱ་ལ་ཡོད་ཅིག་མ་འདྲ་བ་ཅིག་ཡོད་སྟངས་སྐད་ཆ་དེ་རྩ་བ་ཉིད་ནས་འགྲིག་ས་ས་རེད་མི་འདུག་བ། འགྲིག་མེད་སྟངས་འུ་སུ་དེ་རེད་བ། ཕྲ་རགས་མེད་སྟངས་ད་གིན་གོང་དུ་བཤད་ཚར་བ། རེད་བ། འོ་ད་དེ་ཚང་མ་དེ་གི་གནས་སྟངས་ཤིག་གི་ཅི་རེད་དོ། ད་དེ་ལས་འཕྲོས་ཏེ། ད་ཅི་རི་བོ་དགེ་ལྡན་པའི་ཁྲོད་ལ་ཡང་། དབུ་མ་ཐལ་འགྱུར་བའི་ལུགས་ལ་ཤེས་སྒྲིབ་ལ་ཤེས་པ་སྐྱེ་བའི་ཤེས་སྒྲིབ་ཡོད་དམ་མེད་སྐད་ཆ་བཤད་དེ་ཡོད་དེ་རེད། ཤེས་པ་སྐྱེ་བའི་ཤེས་སྒྲིབ་ཡོད་ཡ་དེ་ད་ལྟ་དགོངས་པ་འཇུག་པ་རང་འགྲེལ་གྱི་ཤེས་བྱའི་སྒྲིབ་པའི་མཚན་ཉིད་ཅན་གྱི་མ་རིག་པ་ཙམ་ཀུན་ཏུ་བཤད་ཟེར་ནས་ཤེས་སྒྲིབ་སྐྱེ་བའི་མ་རིག་པ་བཤད་རེད་བ། ཤེས་སྒྲིབ་སྐྱེ་བའི་མ་རིག་པ་བཤད་ཀྱི་ཡོད་ཙང་དེ་ལྟ་བུའི་ཤེས་སྒྲིབ་སྐྱེ་བའི་མ་རིག་པ་དེ་ཤེས་པ་དངོས་གནས་རེད་ཟེར་ནས་རི་བོ་དགེ་ལྡན་པའི་གི་ད། རྒྱུ་མཚན་བཟོ་ངེས་ནང་ལ་འདུག་བ། དཔེར་ན་ཀུན་མཁྱེན་འཇམ་དབྱངས་མཆོད་པ་དང་དེ་སེ་ར་སྨད་མཁས་གྲུབ་གཏེར་བདག་པ་གཉིས་ཀྱིས་དེ་གསུང་གི་འདུག་བ། ཤེས་པ་སྐྱེ་བའི་ཤེས་སྒྲིབ་ཡོད་རེད། ད་པཎ་ཆེན་བསོད་ནམས་གྲགས་པ་དང་བླ་མ་རྗེ་བཙུན་པས་གི་ཤེས་པ་སྐྱེ་བའི་ཤེས་སྒྲིབ་ཡོད་མ་རེད་ཟེར་ད་ཐག་བཅད་རེད་བ། ད་ངས་གི་ཐུགས་བསམ་བློ་བཏང་གི་ཡིན་ན། ཐལ་འགྱུར་བའི་ལུགས་ལ་ཤེས་པ་སྐྱེ་བའི་ཤེས་སྒྲིབ་ཡོད་དང་མེད་གཉིས་པོ་དེ་ཤེས་པ་སྐྱེ་བའི་ཤེས་སྒྲིབ་མེད་པ་དེ་འཇམ་མགོན་བླ་མའི་གི་དགོངས་པ་ཡིན་པ། འཕགས་པ་ཀླུ་སྒྲུབ་ཡབ་སྲས་ཀྱི་དགོངས་པ་ཡིན་པ། རེད་ཤག་འདུག་ཐལ་འགྱུར་བའི་ལུགས་ཤེས་པ་སྐྱེ་བའི་ཤེས་སྒྲིབ་སྐད་ཆ་བཤད་ཚར་ན། ཐལ་འགྱུར་བའི་ལུགས་ཤེས་པ་སྐྱེ་བའི་ཤེས་སྒྲིབ་སྐད་ཆ་བཤད་ན། བདེན་འཛིན་ཉོན་སྒྲིབ་མ་ཡིན། ག་ས་བདེན་འཛིན་ཤེས་སྒྲིབ་མ་ཡིན་ཟེར་བསྡད་ཀྱི་དེ། རྫུན་གྱི་རྡོ་བའི་བཟང་ལ་ཡིན་རེད་ཤག་ཤེས་པ་སྐྱེ་བའི་ཤེས་སྒྲིབ་སྐད་ཆ་ཅིག་བཤད་གི་ཡིན་ན། ཕྱོགས་གཅིག་ལ་རྗེ་བླ་མའི་གི་སྐད་ཆ་དེ་ཚིག་གཅིག་ཁས་ལེན་དེ་བཟོ་ཕྱོགས་གཅིག་ལ་གདོང་འཇོག་ཞུ་དེ་བཟོ་ན་ཡིན་ཐུག་གི་འདུག་ཟེར་ཏེ། ཤེས་པ་སྐྱེ་བའི་ཤེས་སྒྲིབ་བཤད་ན། བྱས་ཙང་ང་ད། བདེན་འཛིན་ཉོན་སྒྲིབ་ཡིན་ཟེར་ལབ་ཚར་བའི་འོག་ཏུ་ཤེས་པ་སྐྱེ་བའི་ཤེས་སྒྲིབ་རྩ་བ་ཉིད་ནས་བཤད་ཀྱི་མི་འདུག་བསམ་འདུག་རེད་བ། དེ་ཤེས་པ་སྐྱེ་བའི་ཤེས་སྒྲིབ་མེད་ཟེར་བླ་མ་རྗེ་བཙུན་པ་དང་པཎ་ཆེན་བསོད་ནམས་གྲགས་པས་ཐག་བཅད་ནས་དགོངས་པ་བཞེས་ཡ་དེ་དེ་རྗེ་བླ་མའི་དགོངས་པ་འཁྲུལ་བ་མེད་པ་འཕགས་པ་ཀླུ་སྒྲུབ་ཡབ་སྲས་ཀྱི་དགོངས་པ་འཁྲུལ་བ་མེད་པ་ཞིག་ཆགས་བསྡད་འདུག་བསམ་འདུག་གལ་སྲིད་ཤེས་པ་སྐྱེ་བའི་ཤེས་སྒྲིབ་སྐད་ཆ་བཤད་ན་དེ་ཚང་མ་བོགས་ལེན་ཉེན་ཁ་འདུག་ཟེར་གྱི། རེད་བ། བྱས་ཙང་ང་ད་ན། ཤེས་བྱའི་སྒྲིབ་པའི་མཚན་ཉིད་ཅན་གྱི་མ་རིག་པ་ཙམ་ཀུན་ཏུ་བཤད་ཟེར་བའི་མ་རིག་པ་དེ། ཤེས་པ་རང་ལ་བཞག་གི་མེད་བ། དེ་ཨ་ནི་བག་ཆགས་ལ་བཞག་གི་ཡོད་པ་དེ། དེའི་འཇུག་པའི་དེ། འགྲེལ་བཤད་མཁན་པོའི་གི་འགྲེལ་བཤད་ནང་ལ་གསལ་པོ་འདུག་བ་ད་གིན་བཤད་དེ། མ་རིག་པ་ལ་ཉོན་མོངས་ཅན་གྱི་མ་རིག་པ་དང་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་གཉིས་ཡོད་རེད་ཟེར་སོང་བ། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་དེ་ཅི་བཟོ་གི་རེད་ཟེར་སོང་། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་དེ་གཟུགས་སོགས་ལ་སོགས་པ་བདེན་པར་གྲུབ་པ་སྣང་བ་ཙམ་ཤེས་ཀྱི་རེད་པས་བདེན་འཛིན་ཤེས་ཀྱི་མ་རེད་ལབ་སོང་ང་། བདེན་འཛིན་སྣང་བ་ཤེས་བྱེད་ཙམ་དེ་བག་ཆགས་རེད་བ་དེ། བདེན་འཛིན་ཁོ་རང་ཤེས་བྱེད་ས་བོན་ཆགས་འགྲོ་རེད་བ་དེ་ནི། བྱས་ཙང་དེ་གི་ཅི་བཤད་དང་ཉོན་མོངས་ཅན་གྱི་མ་རིག་པ་དེ་བག་ཆགས་ཡིན་པ་གསལ་པོ་དེ་ངོས་འཛིན་བཟོ་འདུག་བ་དེ། དེ་འགྲེལ་བཤད་མཁན་པོའི་གཞུང་དེ་གི་ནང་ལོགས་ན་ཉོན་མོངས་ཅན་གྱི་མ་རིག་པ་དེ་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་དེ་བག་ཆགས་ཡིན་པ་གསལ་པོ་དེ་ལ་ཅིག་བཟོ་ཚར་འདུག་བ་དེ། བག་ཆགས་ཡིན་པ་གསལ་པོ་དེ་ལ་ར་སྤྲོད་ཅིག་བཟོ་ཚར་ཏེ། ག་རེ་ཟེར་ན་གཟུགས་སོགས་བདེན་པར་སྣང་བ་ཤེས་བྱེད་ཙམ་རེད་མ་གཏོགས་བདེན་པ་མངོན་པར་ཤེས་པའི་རྒྱུ་མ་རེད་ཟེར་ལབ་ཚར་རེད་བ། དེ་ལ་གསལ་པོ་ར་སྤྲོད་ཅིག་བཟོ་རེད་དེ། དེ་གཅིག་རེད། གཉིས་པ་གཅིག་དེ། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་དེ་བག་ཆགས་ལ། སློབ་དཔོན་ལེགས་ལྡན་འབྱེད་ཀྱིས་རྟོག་གེ་འབར་བ་དང་གསལ་པོ་གཅིག་གསུངས་ཡོད། སློབ་དཔོན་ལེགས་ལྡན་འབྱེད་ཀྱིས་རྟོག་གེ་འབར་བའི་ནང་ལ་ཉོན་མོངས་ཅན་གྱི་མ་རིག་པ་ཟེར་ཡས་དེ་བག་ཆགས་ལ་ངོས་འཛིན་གསལ་པོ་གཅིག་གསུངས་ཡོད། ད་ངས་འཇམ་མགོན་པཎ་ཆེན་གྱི་གཞུང་ཚོ་བཤད་ཀྱི་ཡོད་ད། ཉོན་མོངས་ཅན་མ་རིག་པ་དེ་བག་ཆགས་ལ་འཇོག་གི་ཡོད་པ། ཤུགས་ཆེ་ན་ད་ལྟ་འགྲེལ་བཤད་མཁན་པོ་དེ་ཁ་ཐུག་འབྲེལ་བ་ཆེན་པོ་རེད། དེ་དང་འབྲེལ་བ་ཡིན་ངེས་ཀྱི་ལེགས་ལྡན་གྱི་རྟོག་གེ་འབར་བའི་ནང་གཅིག་གསུངས་པ་རེད། རེད་བ། ད། ཡན་ལག་བཞི་པའི་སྒྲུབ་ཐབས་ཟེར་གྱིན་འདུག་ཨ། སྤྱིར་བཏང་ཁོ་རྒྱུད་སྡེ་རེད་ད། ཡན་ལག་བཞི་པའི་སྒྲུབ་ཐབས། དེ་རྩོམ་པ་པོ་དེ། འཇམ་མགོན་པཎྜི་ཏས་དེ་ད་ལྟའི་མིང་སུ་ཞིག་མ་བུདྡྷ་པཱ་ལི་ཏ་ནི་ཅིག་ཅིག་ཚེ་བྱ། སློབ་དཔོན་དེ་རྩོམ་བཟོ་རེད་ད། དེ་ཡན་ལག་བཞི་པའི་སྒྲུབ་ཐབས། ཡན་ལག་བཞི་པའི་སྒྲུབ་ཐབས་ནང་ལོགས་ལ་ཨ་ནི་ཉོན་མོངས་ཅན་གྱི་མ་རིག་པ་དེ། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་དེ་བག་ཆགས་གསལ་པོ་གསུངས་འདུག་བ། རེད་བ། དེ་རེད་ད་དེ་དེ། དེ་དག་ཤེས་སྒྲིབ་བྱས་པའི་མ་རིག་པ་དེ་བག་ཆགས་ཙམ་ལ་བཞག་དགོས་པ་དེ་གསལ་པོ་གསལ་རྐྱང་རེད། ཞེས་པའི་ཁོ་རང་ཡང་དེ་ཟག་པ་ཟད་པའི་གི་རྟགས་ཞེས་པའི་རྩ་བ་དེ་ག་རེ། རྣམ་ཀུན་མཁྱེན་པའི་རྟགས་ཀྱིས་མྱུར་དུ་སྦྱར་ན་ཞེས། དེ་གསལ་པོ་ཞིག་འདུག་བ་དེ་དེ། དེ་ཁུངས་འགྲོ་གི་དུས་སོང་གི་དེ། རྣམ་ཀུན་མཁྱེན་པའི་རྟགས་ཀྱིས་མྱུར་དུ་སྦྱར་ན་ཞེས། ཉོན་མོངས་དག་ནི་བག་ཆགས་དང་བཅས་འཇིག་བྱེད་དང་། ལྷག་མ་ལ་སོགས་ཉོན་མོངས་བློ་ཡིས་འགུགས་པ་གང་། དེ་ལ་ཁྱད་པར་ཆགས་མེད་མཐའ་ཡས་རྟགས་སུ་འདི་གསུངས་འདུག་བ། བྱས་ཙང་ང་ཟག་པ་ཟད་ཟེར་གྱི་དེ་ཉོན་མོངས་པའི་ཟག་པ་དང་ཤེས་བྱའི་སྒྲིབ་པའི་ཟག་པ་ཟད་ཀྱི་རེད་བ། རེད་བ། ཟག་པ་ཟད་པའི་ཁྱད་པར་རྟགས་ཟེར་རེད། ཟག་པ་ཟད་ཡ་དེ་ཉོན་མོངས་པའི་ཟག་པ་དང་ཤེས་བྱའི་སྒྲིབ་པའི་ཟག་པ་ཟད་ཡ་དེ་རེད་བ། ཉོན་མོངས་པའི་ཟག་པ་དང་ཤེས་བྱའི་སྒྲིབ་པའི་ཟག་པ་ཟད། ཤེས་བྱའི་སྒྲིབ་པ་ནི་ད་ལྟ་དུ་བག་ཆགས་གསུངས་འདུག་བ་དེ། རྣམ་ཀུན་མཁྱེན་པའི་རྟགས་ཀྱིས་མྱུར་དུ་སྦྱར་ན་ཞེས། ཉོན་མོངས་དག་ནི་ཟེར། ཉོན་མོངས་ཀྱི། ཨ་ནི་བག་ཆགས་དང་བཅས་འཇིག་བྱེད་དང་གསུངས་འདུག་བ། བྱས་ཙང་དེ་ཟག་པ་ཟད་པའི་ཁྱད་པར་རྟགས་ཀྱིས་ཨ་ནི་གང་ཟད་ཡག་གི་ཟག་པ་དེ་གི་ཉོན་མོངས་པའི་ཟག་པ་དེ་ཤེས་བྱའི་སྒྲིབ་པའི་ཟག་པ་གཉིས་ཟེར། ཤེས་སྒྲིབ་ཀྱི་ཟག་པ་དེ་བག་ཆགས་རང་ངོས་འཛིན་གསུངས་འདུག་བ། བྱས་ཙང་ང་ཚོ་ཤེས་སྒྲིབ་ཀྱི་ཟག་པ། ཤེས་བྱའི་སྒྲིབ་པའི་གི་མ་རིག་པ། དེ་ལ། བག་ཆགས་རང་ལ་མ་རིག་པ་ཟེར་སྒྲ་བསྟན་པ་རེད་མ་གཏོགས་དེ་དངོས་གནས་དྲང་གནས་ཀྱི་དེ་ཤེས་པ་སྐྱེ་བའི་མ་རིག་པ་ཞིག་ངོས་འཛིན་ཅི་ཕྱིན་ནས་བཟོ་ཡ་ཡོད་མ་རེད། ད་བཟོ་གི་མེད་པའི་འཇུག་པ་རྩ་བ་ཁོ་རང་དེ་ལྟོས་ཡ་འདུག་བ། གཞི་དེ་དང་མཐུན་ཏེ། གལ་ཏེ་ཤེས་པ་རང་ལ་ངོ་བོ་ཞིག་བཟོ་བ་ཡིན་ན་ད་ཕྱི་ནས་འདྲེན་ཡ་ཡོད་མ་རེད་ད་དེ། རེད་བ། དེ་འདྲེན་ཡ་མེད་པ་དེ་རིགས་པ་དང་འགལ་བ་འགྲོ་གི་ཡོད། ཤེས་སྒྲིབ་སྐྱེ་བའི་གི་མ་རིག་པ་དེ་ཤེས་པ་རང་ལ་ངོས་འཛིན་བཟོ་གི་ཡོད་ན། རིགས་པ་དང་རིགས་པ་ཡང་དག་པ་དང་འགལ་འགྲོ་གི་རེད་ཟེར་ཡོད། རིགས་པ་ཡང་དག་པ་དང་ཅི་ནས་འགལ་ཟེར། རེད་བ། དཔེར་ན་ང་ཚོ། སྟོང་པ་ཉིད་ལ་རྨོངས་པའི་མ་རིག་པ་ཟེར་དེ་ཡ་དེ། སྟོང་པ་ཉིད་ལ་རྨོངས་པའི་མ་རིག་པ་ཟེར་དེ་སྟོང་པ་ཉིད་ཧ་མ་གོ། སྟོང་པ་ཉིད་མ་ཤེས་པ་ཞིག་ལ་སྟོང་པ་ཉིད་ལ་རྨོངས་པའི་མ་རིག་པ་ཟེར་མ་རེད་ད། སྟོང་པ་ཉིད་ལ་རྨོངས་པའི་མ་རིག་པ། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཟེར་དེ་ཅི་འདྲ་ཞིག་གི་རེད་ཟེར་ན། དེ་ཁོ་ན་ཉིད་མ་མཐོང་བ་དང་དེ་ཁོ་ན་ཉིད་ཧ་མ་གོ་བ། མ་རྟོགས་པ་ཙམ་གྱིས་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཟེར་ཤེས་མི་འདུག་བ། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དེ་ཅི་འདྲ་དགོས་ཟེར། དེ་ཁོ་ན་ཉིད་ལ་ཕྱིན་ཅི་ལོག་ཏུ་ཞུགས་དགོས་ཀྱི་འདུག་བ། བདེན་པ་མེད་པ་ལ་བདེན་པ་གྲུབ་པར་འཛིན་པའི་འཛིན་པ་ཅན་ཡིན་དགོས་ཀྱི་འདུག་བ། བདེན་པ་མེད་བཞིན་དུ་བདེན་པ་ཡོད་པར་འཛིན་པའི་ཨ་ནི་ལོག་རྟོག་ཡིན། དེ་འདྲ་ཡིན་ཙང་ལས་འབྲས་ལ་རྨོངས་པའི་མ་རིག་པ་དེ་ལ་ལས་འབྲས་ཡོད་བཞིན་དུ་ལས་འབྲས་མེད་པར་འཛིན་པའི་ཨ་ནི་ག་རེ། འཛིན་པ་ཡིན། དེ་ནི་ད་ལས་འབྲས་ལ་རྨོངས་པའི་མ་རིག་པ་ཟེར་དེ་བཞིན་དེ་ངས་མ་རིག་པ་མཚན་ཉིད་ཚང་བ་ཞིག་སྐད་ཆ་བཤད་ཀྱི་ཡོད་ན། དེ་འདྲ་ཡིན་ཙང་ད་ང་ཚོ་ཅིག་ལས་འབྲས་ཕྲ་ཞིང་ཕྲ་བ་ལ་རྨོངས་པ། དེ་ཁོ་ན་ཉིད་ལ་རྨོངས་པ་ཟེར་དེ་བཞིན་དེ་རྨོངས་པ་ཟེར་དེ་བཞིན་དེ་དེ་དང་དེ་ལ་རྨོངས་པ་དེ་དངོས་གནས་ཀྱི་ཤེས་པ་ཞིག་ལ་ངོས་འཛིན་བཟོ་གི་ཡོད་ན། ད་ང་ཚོ་དེ་དང་རྣམ་པ་ཐམས་ཅད་ལ་ཤེས་བྱའི་གནས་ལུགས་རྨོངས་བསྡད་རེད་བ། ལས་འབྲས་ཕྲ་ཞིང་ཕྲ་བ་ལ་རྨོངས་པ་རེད་བ། སངས་རྒྱས་ཀྱི་གསུང་གསུང་མཛད་བཟང་ལ་རྨོངས་བསྡད་ཡོད་རེད་བ། རྨོངས་པ་དེ་ག་དུས་ཡིན་ན་ཡོད་བསྡད་རེད་བ། ད་རྨོངས་པའི་མ་རིག་པ་དེ་ག་དུས་ཡིན་ན་ཡོད་བསྡད་རེད་བ། རྨོངས་པའི་མ་རིག་པ་དེ་ཅི་རྟོག་པ་རེད་བ། ད་ག་དུས་ཡིན་ན་གང་ཟག་གཅིག་ལ་རྟོག་པ་རང་གི་འཚང་ཁ་རྒྱག་བསྡད་འདུག་བ། དེ་ནི། སྟོང་ཉིད་ཅིག་ཅར་གྱི་གཞི་མེད་ཟེར་གསུངས་ཡོད་རེད་བ། གང་ཟག་གཅིག་གི་རྒྱུད་ལ་རྟོག་པ་རྫས་ཐ་དད་པ་གཉིས་རྒྱུད་ལ་ཅིག་ཅར་སྐྱེ་གི་ཡོད་མ་རེད་བ། གང་ཟག་གཅིག་གི་རྒྱུད་ལ་རྟོག་པ་རྫས་ཐ་དད་པ་ཅིག་ཅར་སྐྱེ་གི་འདུག་བ། གང་ཟག་གཅིག་གི་རྒྱུད་ལ་རྟོག་པ་མཐའ་དང་མུ་མེད་པ་ཅིག་ཅར་སྐྱེ་བསྡད་འདུག་བ། གང་ཟག་གཅིག་གི་རྒྱུད་ལ་རྟོག་པ་མཐའ་དང་མུ་མེད་པ་ཅིག་ཅར་སྐྱེ་བསྡད། གང་ཟག་གཅིག་གི་རྒྱུད་ལ་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ། ལས་འབྲས་ལ་རྨོངས་པའི་མ་རིག་པ། སོ་སོ་སྐྱེ་བོའི་སེམས་བྱུང་གི་མཛོད་ལ་མ་རིག་པ། དེ་དང་དེ་ཆོས་ཅན་དེ་དང་དེ་མཐའ་ཡས་པ་དེ་དང་དེ་རྨོངས་པ་མ་རིག་པ་ཚང་མ་ཅིག་ཅར་བསྡད་འདུག་རེད་བ། དེ་འདྲའི་རྨོངས་པ་མེད་པའི་སྐབས་ཡོད་མ་རེད་བ་ང་ཚོ། ག་དུས་ཡིན་ན་རྨོངས་རྨོངས་པ་རེད་བ། ག་དུས་ཡིན་ན་རྨོངས་རྨོངས་པ་ཡིན་ན་ག་དུས་ཡིན་ན་དེ་ལ་རྨོངས་པ་མ་རིག་པ་ཡོད་ཡོད་པ་རེད་འདུག་དེ་ལ་རྨོངས་པ་མ་རིག་པ་དེ་ཅིག་རྟོག་པ་རྐྱང་རྐྱང་རེད་བ། ག་དུས་ཡིན་ན་རྟོག་པ་རྫས་ཐ་དད་དེ་ཡོད་ཡོད་པ་རེད་འདུག་ཧ་ཅང་ཐལ་རེད་བ། དེ་འདྲ་ཡིན་ཙང་དེ་ལ་རྨོངས་པ་རྨོངས་པ་ཟེར་བསྡད་ཡ་དེ། བག་ཆགས་ཡིན། ང་ཚོ་དེ་ལ་མ་ཤེས་རྨོངས་རྨོངས་བསྡད་ཡོད་རེད་བ། ཧ་མ་གོ་རེད་དེ་རེད་བ། མ་ཤེས་ཧ་མ་གོ་རྨོངས་བསྡད་ཡ་དེ་ཅི་རེད་ཟེར་ན་དེ་བག་ཆགས་ཞིག་སྒྲིབ་བསྡད་ཡོད་རེད་བ། དཔེར་ན་ཕ་ཆུ་ཅ་ལོ་བྱས་ནས་ཚུར་ཆུ་འདི་རས་ན་ཡི་འདུག་ཟེར་གྱི་མ་གཡོ་ཡོང་དུས་ལ་ཕ་ཆུ་ཅ་ལོ་དེ་ང་ཚོ་མཐོང་མ་རེད་བ། མ་ཤེས་རེད་བ། ག་རེ་བྱས་རེད་ཟེར་ན་འདི་གི་པར་འབྲི་ཡོད་དེ་འབྲི་རེད་བ། དེ་ལྟར་ང་ཚོ་ད་ལྟ་ཕྱི་གི་གནས་ལུགས་ལས་འབྲས་ཀྱི་གནས་སྟངས་སངས་རྒྱས་ཀྱི་སོ་སོ་གི་མཛད་སོ་ཤེས་བྱའི་གནས་སྟངས་དེ་དང་དེ་ང་ཞིག་ཧ་མ་གོ་ག་དུས་ཡིན་ན་མཐོང་མོ་བསྡད་ཡོད་རེད་བ། ག་རེ་བྱས་ནས་ཟེར་ན་དེ་གི་བག་ཆགས་དེ་གི་སྒྲིབ་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་ཁོ་རྨོངས་པ་ཟེར་སྒྲིབ་བྱེད་ཀྱི་བག་ཆགས་དེ་ལ་ཁོ་རྨོངས་པ་ཟེར་མིང་བཏགས་པ་ཙམ་རེད་འདུག་བ། དེ་འདྲ་ཡིན་ཙང་རྨོངས་པའི་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཟེར་དེ་བག་ཆགས་ལ་མིང་བཏགས་ཟེར་དེ་ཧ་ཅང་ན་ཧ་ཅང་གོ་གི་འདུག་བ། མ་གཏོགས་དེ་འདྲ་ཡང་རྨོངས་པ་དེ་ཤེས་པ་རང་གི་སྟེང་དུ་སྒྲིབ་པ་ཤེས་ན་ཧ་ཅང་ན་ཧ་ཅང་ཐལ་འདུག་བ། ད་ལྟ་དེ་ཅི་ཐལ་བ་འདུག་བ། དེ་ག་འདྲ་ལ། རེད་བ། ལ་ནི། ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་དེ་ལས་ཡོད་ལ་ཅི། སྐྱབས་གནས་འདི་གི་མདོ། ཇི་སྟེ་ཡོངས་སུ་རྫོགས་པའི་ཤེས་སྒྲིབ་ངོས་འཛིན་བཟོས་པའི་བཀའ་ཐམས་ཅད་ལ་བག་ཆགས་ངོས་འཛིན་བཟོ་ས་ཞིག་མ་གཏོགས་ནང་ཤེས་པའི་གི་རྣམ་རྟོག་ངོས་འཛིན་བཟོ་ས་འདི་གཅིག་མིན། སྐད་ཆ་ག་རེ་བཤད་དུ་མདོར་ན། སྟོན་པ་བཅོམ་ལྡན་འདས། ཀླུ་སྒྲུབ་ཡབ་སྲས་ཀྱི་དགོངས་པའི། ཤེས་བྱའི་སྒྲིབ་པའི་ངོས་འཛིན་བཟོས་པའི་བཀའ་ཐམས་ཅད་ལ་བག་ཆགས་ཤིག་ལ་ངོས་འཛིན་བཟོ་ས་ཞིག་རེད་འདུག་མ་གཏོགས་ཨ་ནི་ག་རེ་ཟེར། ཤེས་པའི་གི་རྣམ་རྟོག་ཞིག་ལ་ངོས་འཛིན་བཟོ་ས་ཞིག་ཡིན་གྱི་འདྲི་གཅིག་འདུག་ཡ་མི་འདུག་དེ་འདྲ་ཡིན་ཙང་ཉོན་མོངས་ཅན་གྱི་མ་ཡིན་པའི་མ་རིག་པ་ཤེས་སྒྲིབ་སྐྱེ་བའི་མ་རིག་པ་ཟེར་དེ་ཞིག་དེ། དེ་འདྲའི་གི་སྒྲིབ་བྱེད་ཀྱི་བག་ཆགས་ཁོ་རང་རང་ལ་མ་རིག་པ་ཟེར་ནས་མིང་བཏགས་པ་ཙམ་རེད་ཤག་དེ་ཤེས་པ་རང་ལ་སྐད་ཆ་བཤད་ན་ཁུངས་ཡང་མི་འདུག་ལ་རིགས་པ་དང་འགལ་གི་འདུག་ཟེར་ཏེ།